རང་ཡིན་ན་ཡང་ད་ལྟ་ཅིག་ག་རེ་ཞུ་དགོས་རེད། སོ་སོ་ཏོག་ཙམ་སློབ་སྦྱོང་བྱེད་ཀྱི་ཡོད། དཔེར་ན་ཁ་ལག་གི་རོ་བཅུད་དེ་ཚོའི་སྐོར་ལ་ཡང་སློབ་སྦྱོང་བྱེད། ད་ག་ནང་བཞིན་ཁ་ལག་འདི་ག་རེ་དཀར་ཟས་ཟ་ཡག་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད། མ་བྱན་སློབ་སྦྱོང་བྱེད་ཀྱི་ཡོད། བྱས་ཙང་། གལ་སྲིད་ཕར་ཉི་མ་གཅིག་ལ་ཡང་རྒྱ་གར་འགྲོ་ཡ་བྱུང་སོང་ན། ཨ་ནི་དགོན་པ་ཁག་ལ་ཡང་ཨ་ནི་ད་གཉེར་པ་དང་མ་བྱན་དང་དེ་ཚོ་ཚུར་སྐད་བཏང་བྱས་ང་ཚོ་མཉམ་དུ་བགྲོ་གླེང་ཡག་པོ་ཅིག་བཟོ་དགོས་བསམ་དྲན་གྱི་ཡོད། བགྲོ་གླེང་ཡག་པོ་ཅིག་བཟོ་ནས་དགོན་པའི་མ་བྱན་དེ་ཚོ་ལག་རྩལ་ཡག་ག་འདུག་དང་ང་ཡི་ལག་རྩལ་ཡག་ག་འདུག་འགྲན་བསྡུར་ཅིག་བྱེད་དགོས་བསམ་དྲན་འདུག་གང་ལྟར་དེ་རྩེད་མོ་རེད། གང་ལྟར་ག་རེ་ཞུ་དགོས་རེད། ཅིག་དེའི་གི་དགོན་པའི་གི་ནང་ལོགས་ལ་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་དགེ་འདུན་པ་མང་པོ་ཅིག་གི་ཞལ་ལག་དེ་དངོས་གནས་དྲང་གནས་རོ་བཅུད་དང་ལྡན་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། མ་གཏོགས་ཅིག་གི་གྲོད་ཁོག་རྒྱགས་ཙམ་ཅིག་གིས་ཕན་གི་མི་འདུག་བ། གྲོད་ཁོག་རྒྱགས་ཙམ་ཅིག་གིས་ཕན་གི་མི་འདུག་ལྷག་པར་དུ་ད་ཤ་མཆོད་ཀྱི་མེད་པ་ཡིན་དུས་ཙང་ནས་དམིགས་བསལ་དུ་རོ་བཅུད་ཚད་ལྡན་ཅིག་ཡོང་གི་འདུག་དང་མི་འདུག་དེ་ལ་ཡང་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་ཡང་ཅིག་ཤ་ནི་ཟ་རྒྱུ་ཡོད་མ་རེད་ཟེར་ལབ། ཨ་ནི་ད་ཡང་རོ་བཅུད་དེ་ཚོ་ལ་ཡང་དམིགས་བསལ་དོ་སྣང་མ་བྱས་ན་ཡང་དེ་གི་ཏོག་ཙམ་དཀའ་ངལ་རེད་འདུག་དཔེར་ན་ང་འདྲ་པོ་ཅིག་ལ་ཡིན་ན་དེ་དཀའ་ངལ་འདུག་ག་རེ་ཟེར་ཤ་མ་ཟས་ལ་བརྟེན་ཏོག་ཙམ་ཅིག་གཟུགས་པོ་ལ་ཡང་ག་རེ་ཞུ་དགོས་རེད། ཅིག་ག་རེ་ཞུ་ཏོག་ཙམ་ཅིག་ཁྱད་པར་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་བསམ་འདྲ་པོ་ཞིག་འདུག་ཡིན་ན་ཡང་དཀའ་ངལ་ཆེ་ཙམ་གང་ཡང་མི་འདུག་ད་ང་ལོ་10་ཙམ་ཕྱིན་པ་རེད། དཀའ་ངལ་ཆེ་ཙམ་གང་ཡང་མི་འདུག་གང་ལྟར་ཡང་ང་ཚོའི་གི་དམར་སྤང་དཀར་སྐྱོང་བྱེད་ཟེར་ཡ་དེ་སོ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 ་ལ་ཡང་ཅིག་དཀའ་ངལ་སྤྲད་བྱས་ཅིག་དེ་དཀར་སྐྱོང་བྱེད་ཟེར་ཡ་དེ་རྙོག་དྲ་ཚ་པོ་ཅིག་བཟོས། དེ་དཔེ་ལྕགས་ཟིང་པོ་འདྲ་པོ་ཅིག་བཟོས་བྱས་དེ་ཅིག་རྩོད་པ་རྒྱག་དགོས་ཡ་རེད། དེ་གལ་ཆགས་ཡོད་མ་རེད། དེ་ལས་སླ་པོ་ཞེ་པོ་རེད། སྟབས་བདེ་པོ་ཞེ་པོ་རེད། རེད་པ། ཁ་སང་སྔོན་མ་ཞུས་པ་ནང་བཞིན་དེ་ལྕགས་ཟིང་པོ་བཟོ་དགོས་མ་རེད། དེ་ལུང་དང་རིགས་པ་མང་པོ་དེ་དྲངས་བྱས་དེ་ནི་དེ་དཔེ་དེ་ང་ཚོ་ཡང་བོད་པའི་གི་ཡང་བྱེད་སྟངས་རེ་གཅིག་ལ་ཡ་དཔེ་ལས་སླ་པོ་དེ་ལྕགས་ཟིང་པོ་བཟོ་ཡ་ལ་དགའ་པོ་རེ་ཞིག་འདུག་པ། ལས་སླ་པོ་དེ་ཨ་ནི་དཔེ་ཅིག་ལྕགས་ཟིང་པོ་ཞེ་པོ་ཅིག་བཟོས་བྱས་དེ་ནི་དཔེ་ཅིག་ག་རེ་ཞུ་དགོས་རེད། ཅིག་འདི་འདྲས་རེད་ལབ་ན་ཡང་མ་འགྲིག་གི། འདི་འདྲས་རེད་ལབ་ན་ཡང་མ་འགྲིག་གི། ཁྱད་མཚར་ཞེ་པོ་ཅིག་བཟོ་ཡོང་འདུག་པ། འོ་ད་དེ་ཆོག་ས་གི་མི་འདུག་བྱས་ཙང་དེ་རྒྱུ་མཚན་དེ་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མདོར་ན་དམར་སྤང་དཀར་སྐྱོང་བྱེད་ཡ་ཁྱེད་རང་ཚང་མ་ཅིག་ཚང་མའི་ངོས་ནས་ཅིག་ད་ལྟ་དམར་མཆོད་མཁན་ཡིན་ནའང་འདྲ། དམར་མི་མཆོད་མཁན་ཡིན་ནའང་ཚང་མ་ལ་དེ་གི་ཅིག་ག་རེ་ཞུ་དགོས་རེད། སེམས་ལ་ཡ་ཐུགས་ཁྲལ་དང་ཅིག་དེ་འདྲའི་གནང་དགོས་ཡ་གལ་ཡོད་མ་རེད། ཚང་མས་ལྷོད་ལྷོད་བྱས་བྱས། སོ་སོས་ག་རེ་གནང་དགོས་ཡོད་པ་དེ་སོ་སོས་བསམ་བློ་ཡག་པོ་བཏང་བྱས། ཨ་ནི་ག་ལེ་ག་ལེ་བྱས་བྱས། ལག་བསྟར་གནང་ཡ་རེད་མ་གཏོགས་ལམ་སང་ལམ་སང་ཅིག་ཚ་ཤོད་འུར་ཤོད་བྱས་ནས་ལམ་སང་ལམ་སང་གནང་དགོས་ཡ་གལ་ཡོད་མ་རེད་ལ། ད་ག་ནང་བཞིན་གྱི་ཡག་པོ་བྱས་ཅིག་བསམ་བློ་ཡག་པོ་བཏང་ཅིག་གནང་བ་ཡིན་མིན་ན། དེ་དངོས་གནས་དྲང་གནས་དགོས་པ་དགེ་མཚན་ཆེན་པོ་ཡོད་པ་ཅིག་ཆགས་རེད་མ་གཏོགས་ལམ་སང་ལམ་སང་འོ་ད་བླ་མ་གཅིག་གིས་གཅིག་ཟེར་གྱི་འདུག་ཚན་རིག་པ་གཅིག་གིས་གཅིག་ལབ་ཀྱི་འདུག་ཟེར་བྱས་ལམ་སང་གཅིག་བྱས་བཞག་ན་དེ་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཧ་གོ་མ་རེད། 2018་ཀྱི་ལོ་ལ་ཡ། དེའི་ཌོ་ཀུ་མེན་ཊ་རི་དངོས་བྱུང་གློག་བརྙན་ཅིག་འདུག་དེའི་མིང་ལ་ཡ་The Game Changers། འོ་ད་དེ་གློག་བརྙན་དེའི་མིང་ལ་The Game Changers དེ་གློག་བརྙན་ཅིག་འདུག་གློག་བརྙན་དེའི་ནང་ལ་གཙོ་བོ་དཀར་ཟས་ཀྱི་སྐོར་གྱི། དཀར་ཟས་ཟ་མཁན་གྱི་འཕྲོད་བསྟེན་གྱི་གནས་སྟངས་སྐོར་ལ་ཡང་ངོ་སྤྲོད་བྱས་པ་རེད་ཤག་དཀར་ཟས་ཟ་མཁན་དེ་དག་གཟུགས་པོའི་འཕྲོད་བསྟེན་ག་འདྲས་ཆགས་ཀྱི་ཡོད། དཀར་ཟས་ཟས་པར་བརྟེན་ནས་གཟུགས་པོའི་འཕྲོད་བསྟེན་ག་འདྲས་ཡོང་གི་ཡོད་མེད་དེ་ལ་ད་མི་མང་པོས་ཅིག་གིས་དོ་སྣང་དང་དེ་ལ་ཡང་དོགས་པ་རབ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་སྐོར་ལ་ཡང་ངོ་སྤྲོད་རབ་བྱས་ཤག་དེའི་གི་དངོས་བྱུང་གློག་བརྙན་དེའི་ནང་ག་རེ་ལབ་འདུག་ཟེར་ན། ཚན་རིག་པ་དང་གསོ་རིག་མཁས་པ་མང་པོས་ཀྱིས་བརྟག་དཔྱད་བྱས་པའི་གྲུབ་འབྲས་གཅིག་ལ་ཡང་ག་རེ་ཐོན་པ་རེད་ཟེར་ན། སྒོ་ཕྱུགས་ཀྱི་ཟས་རིགས་ལོངས་སྤྱད་པ་ལ་བརྟེན་ནས་རེད་བ། སྒོ་ཕྱུགས་སེམས་ཅན། ལའིབ་སི་ཊོག་ཟེར་མ་རེད། སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཨ་ནི། དེ་ཚོ་ལས་བྱུང་བའི་གི་ཟས་དེ་ཚོ་ང་ཚོའི་གི་ལོངས་སྤྱད་པ་ལ་བརྟེན་ནས་ང་ཚོ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། གཉན་ཚད་ཀྱི་ནད་དང་སྙིང་གི་ན་ཚ་དང་། ད་ག་ནང་བཞིན་གྱི་སྐྲན་ནད་ཀན་སར་གྱི་ན་ཚ་ལ་སོགས་པ་ཡོང་ཡག་གི་རྐྱེན་བྱེད་ཀྱི་ཡོད་རེད། དཀར་ཟས་ཟས་པ་ཡིན་ན་དེ་ལས་ལྡོག་ནས་གཉན་ཚད་ཀྱི་ཉེན་ཁ་དམའ་རུ་གཏོང་ཡག་དང་། ད་ག་ནང་བཞིན་སྙིང་གི་ན་ཚ་དང་སྐྲན་ནད་ཀྱི་ན་ཚ་འབྱུང་ཡག་གི་ཉེན་ཁ་ཉུང་དུ་གཏོང་ཐུབ་ཡོད་རེད་ཟེར་ངོ་སྤྲོད་བྱས་འདུག་བ། ལྷག་པར་དུ་དཀར་ཟས་ཟས་པ་ཡིན་ན་ང་རང་ཚོའི་ཀླད་པ། ད་ཀླད་པ། ཀླད་ཆེན་གྱི་ཁོ་རང་གི་ཅིག་ནུས་པ་ཟེར་ན་འདྲ་འདུག་ཁོ་རང་གི་ཕང་ཤན་འདྲ་པོ་དེ་ཡག་རུ་བཏང་ཐུབ་རེད། ཤུགས་ཆེར་བཏང་ཐུབ་རེད་ཟེར་བྱས་དེ་འདྲ་བཤད་ཀྱི་འདུག་བ། ད་ག་ནང་བཞིན་ད་གིན་གློག་བརྙན་དེ་ནང་ཌོ་ཀུ་མེན་ཊ་རི་དེ་ནང་ག་རེ་ལབ་ཡོད་རེད་ཟེར་ན། གནའ་སྔ་མོ་རོམ་ཡོད་རེད་བ། རོམ། རོམ་ཟེར་ད་འཛམ་བུ་གླིང་ལ་ཡ་ད་གང་ལྟར་ཁོ་ གི་དཔལ་ཡོན་སི་ཝི་ལའི་ཟེ་ཤན་ཤུགས་ཆེན་པོ་ཡོད་པ་འདི་ཅིག་གི་རྒྱལ་ཁབ་ཅིག་བྱུང་བ་རེད་བ། ཨོ་དེ་ལ་ཡང་ག་ལེ་ཌི་ཨེ་ཊར་ཅིག་ཡོད་པ། སེམས་ཅན་དང་མཉམ་དུ་འཛིང་བསྡད་མཁན་དེ་འདྲ་གི་དཔའ་རྟུལ་ཡོད་རེད་བ། ད་མི་དཔའ་ལོ་བ་ཆེན་པོ་མི་ཅིག་གི་སྟོབས་ཆེན་པོ། ཨོ་དེ་ཚོ་མང་ཆེ་དཀར་ཟས་ཟ་མཁན་ཡིན་པ་ཅིག་ཁོ་ཚོས་ར་སྤྲོད་བྱེད་ཐུབ་པ། དཀར་ཟས་ཟ་མཁན་རེད་འདུག་དཀར་ཟས་ཟས་པ་ལ་བརྟེན་ནས་ཁོ་ཚོ་ལ་ཅིག་དཀའ་ལས་ཞེ་དྲག་ཁག་མེད་མཁན། གཟུགས་པོ་ལ་ཡང་སྟོབས་ཤུགས་ཡོད་པའི་གི་ཅིག་སྟོབས་ཤུགས་ཆེན་པོ་ཡོད་པ་བྱས་ཅིག་འགྲན་ཟླ་མེད་པའི་ཅིག་གཞན་གྱི་འགྲན་ཟླ་མི་ཆོག་པའི་ཅིག་འཐབ་འཛིང་གི་ནུས་པ་འབྱུང་གི་ཡོད་རེད་ཅེས་ཅིག་དེ་འདྲའི་ངོ་སྤྲོད་བྱས་འདུག་བ། ད་ག་ནང་བཞིན་ང་ཚོའི་ད་ལྟ་མིག་གིས་མཐོང་ས་ལ་ཡང་དཔེར་ན་གླང་གོག་ཡིན་ན་རེད། ད་ག་ནང་བཞིན་མི་རྒོད་ཡོད་རེད་པ། མི་རྒོད། མི་རྒོད་ཆེན་པོ་དེ་འདྲ་ཡོད་པ། སྤྲེའུ་མ་རེད་ད། མི་རྒོད་རེད་ད། མི་རྒོད་སྟོབས་ཆེན་དེ་ཚོ་ཡིན་ན་ཡང་དཀར་ཟས་ཟ་མཁན་རེད་འདུག་གླང་གོག་སྟོབས་ཆེན་པོ་དེ་ཚོར་དཀར་ཟས་ཟ་མཁན། དཔེར་ན་ང་ཚོའི་སྟོབས་ཆེ་བ་གླང་གོག་ནང་བཞིན་འདུག་ལབ་ཀྱི་ཡོད་རེད་པ། ང་ཚོ་བསམ་སོང་། ཁོ་སྟོབས་ཆེ་བ་གླང་གོག་ནང་བཞིན་འདུག་གླང་གོག་ཁོ་ཤ་ཟ་གི་ཡོད་མ་རེད་པ། གླང་གོག་ཤ་ཟ་གི་ཡོད་མ་རེད་པ། དེ་ཚོ་གླང་གོག་དང་མི་རྒོད་དེ་ཚོའི་གི་དཀར་ཟས་པ་མིན་ན་ཡང་ཁོ་ཚོའི་གི་གཟུགས་པོ་ལ་མཁོ་བའི་གི་སྤྲི་དཀར་ཟེར་བ་མ་རེད་པས། དེ་ལ་ཨིན་ཇིའི་སྐད་ལ་ག་རེ་ལབ་དགོས། ད་གང་ལྟར་ཅིག་ཟེར་བ་ད་ཅི་མིན་ག་ས། གཟུགས་པོ་ལ་ཡང་ཅིག་དགོས་ཀྱི་འདུག་བ། དེ་རྫས་ཤིག་ད་བོད་སྐད་ནང་ལ་སྤྲི་དཀར་ཟེར་གི་འདུག་བ། དེ་ད་དེ་ཨིན་ཇིའི་སྐད་ལ་བརྗེད་ཚར་ཤག་དེ་མིན་ཅི་ཟེར། ད་རྒྱ་སྐད་ནང་ལ་蛋白质ཟེར་གི་འདུག་བ། འོ་ད་དེ་ཚོ་ཚང་མ་ལོ་རྩི་ཤིང་ལ་བརྟེན་ནས་ཁོ་ཚོ་ལ་རག་གི་ཡོད། རྩི་ཤིང་ལ་བརྟེན་ནས་ཁོ་རང་ཚོ་ལ་ཡང་དགོས་མཁོ་ཡོད་པའི་གི་ཨ་ནི་ཅིག་གཟུགས་པོའི་གི་བཅུད་ཟེར་བ་ན། ད་གཟུགས་པོ་ལ་བཅུད་ཟེར་ཆོག་རོ། ད་ང་ཚོས་བཅུད་དེ་ཚང་མ་ལོ་རྩི་ཤིང་ལ་བརྟེན་ནས་ཁོ་རང་ཚོ་རག་གི་ཡོད་རེད། དེ་ཡོད་ཙང་ཁོ་རང་གཟུགས་པོ་ལ་བཅུད་ཡོད་ཙང་ཁོ་གཟུགས་པོ་སྟོབས་དང་ལྡན་པ་ཆགས་པ་རེད་པ། ད་ག་ནང་བཞིན་གྱི་མི་ལ་ཆ་མཚོན་པ་ཡིན་པ་ཡིན་ན། དངོས་བྱུང་གློག་བརྙན་དེའི་ནང་ག་རེ་ལབ་པ་ཟེར་ན། ཨ་རིའི་གི་དེ་ད་དེ་ག་རེ་ཟེར། གོམ་བགྲོད་བྱེད་མཁན་དེ་འདྲའི་པའི་སྐད་གྲགས་ཅན། སི་ཊོག་ཇུ་རིག་ཟེར་ཞིག་འདུག་འོ་ད་དེ་སྐད་གྲགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་དེ་མ་གཞི་སི་ཊོག་ཇུ་རིག་ཟེར། ཁོ་ག་རེ་ལབ་འདུག་ཟེར་ན། ཁོ་ང་རང་དཀར་ཟས་པ་ཡིན། ད་ནང་བཞིན་ང་རང་གི་རྒྱལ་ཁ་དེ་ང་རང་དཀར་ཟས་ཟ་ཡ་དེ་དང་འབྲེལ་བ་ཆེན་པོ་ཡོད་ཅེས་བྱས་ཁོ་རང་གིས་ངོ་སྤྲོད་འདུག་བྱས་འདུག་ག་ད་ག་ནང་བཞིན་སྤྱི་ལོ་1984ནས་སྤྱི་ལོ་1996བར་དུ་ལ་ཡ། ཨོ་ལིམ་ཕིག་ཐེངས་བཞི་གི་རིང་ལ་ཡ་གསེར་གྱི་རྟགས་མ་དགུ་ཐོབ་པའི་གི་ཨ་རིའི་གི་ད་ལྟ་དེ་ག་རེ་ཟེར་དེ་རྒྱུག་མཆོང་འཕེན་གསུམ་ཟེར་འདུག་བ། དེ་རྒྱུག་ཡག་དང་མཆོང་ཡག་དང་ཅིག་འཕེན་ཡག་དང་ཟེར་འདུག་རྒྱུག་མཆོང་འཕེན་གསུམ་གྱི་དེ་འདྲའི་གི་ག་རེ་ཟེར་ལུས་རྩལ་བ་སྐད་གྲགས་ཅན་ཞིག་འདུག་ཁ་རི་ལུ་ཝི་སི་ཟེར་ནས་ཅིག་ལབ་མི་འདུག་དེ་ཁོ་ཡང་དཀར་ཟས་པ་རེད། བྱས་ཙང་ཁོའི་གི་ད་ཕལ་ཆེར་སྐར་མ་ག་ཚོད་རེད། སྐར་མ་ཕལ་ཆེར་9ཡིན་ན་10ཡིན་ན་ཅིག་ནང་ལོགས་ལ་ཡ་ཨ་ནི་མི་ཊར་100ཐམ་པ་ཅིག་རྒྱུག་ཐུབ་ཡག་གི། མི་ཊར་100ཐམ་པ་དེ་སྐར་མ་ཕལ་ཆེར་10ཙམ་ནང་ལོགས་ལ་ཡ་རྒྱུག་ཐུབ་ཡག་ཐེངས་དང་པོ་དེ་ཁོས་འཛམ་བུ་གླིང་གི་ད་ག་ཟིན་བྲིས་དང་པོ་དེ་ཁོས་བཟོས་འདུག་བ། ཁོ་དེ་འདྲའི་གི་པའི་ལུས་རྩལ་ལུས་ཡག་པོ་ཡོད་མཁན་གཟུགས་པོ་ཡག་པོ་ཡོད་མཁན་དེ་ཁོ་དཀར་ཟས་པ་ཡིན། ད་ག་ནང་བཞིན་གྱི་ཨ་རིའི་ཨོ་ལིམ་ཕིག་གི་ལུས་རྩལ་བ་ཡང་གཅིག་འདུག་ཁེ་ཌྲིག་ཧྥེ་རི་ཟེར། འོ་ད་དེ་ཡང་ཁོ་ཤུགས་རྩེད་མཁན་འདུག་ཤུགས་དེ་ལྗིད་ཁོག་ཆེན་པོ་དེ་ཚོ་རྒྱ་མ་མང་པོ་བཀྱག་མཁན་ནི། འོ་ད་དེ་ཚོ་དཀར་ཟས་ཡིན་པའི་དཀར་ཟས་ཟ་མཁན་ཡིན་པ་དེ་འདྲ་གི་སྐད་བཤད་ཀྱི་འདུག་བ། བྱས་ཙང་རྒྱུ་མཚན་དེ་དག་ལ་བརྟེན་ད་དེ་ཚོ་ཚང་མ་ལ་དེ་ག་ཟེ་ང་ཚོའི་ནམ་རྒྱུན་ཅིག་ཕྱི་ལོགས་ལ་རྒྱུགས་ཙི་རྒྱུགས་ཙི་བྱས་ནས་ཡང་ཅིག་ལུས་རྩལ་རྩེད་རྩེད་བྱེད་མཁན་དེ་འདྲ་མ་རེད་ད། ཁོ་རང་གི་ལས་ཀ་ཁོ་རང་ལུས་རྩལ་རྩེད་བྱས་ལུས་རྩལ་གྱི་ཆེད་ལས་པ་དེ་འདྲ་ཆགས་ཡོད་རེད། བྱས་ཙང་ཁོ་ཚོའི་གི་ཨ་ནི་དཀར་ཟས་ཟ་བ་ལ་བརྟེན་ནས་ཨ་ནི་ཁོ་ཚོའི་གི་ཅིག་དཔེར་ན་གཟུགས་པོ་དེ་ཚོའི་ནང་ལ་དཔེར་ན་ཁྲག་འཁོར་རྒྱུག་བྱེད་ཡག་ལ་ཡ། མར་ཟ་ཡོང་དུས་ཁྲག་ནང་ལ་ཞག་རྩི་མང་ལས་བྱེད། ཨ་ནི་ཁྲག་འཁོར་རྒྱུག་བྱེད་ཡག་ལ་ཡ་སྡུག་གི་ཡོད་པ་དང་། ཨ་ནི་དཀར་ཟས་ཟ་བ་ལ་བརྟེན་ནས་ཨ་ནི་ཁྲག་རྩའི་ནང་ལོགས་ལ་ཡ་ཨ་ནི་ཞག་རྩི་ཉུང་བ་ཡོང་བ་བྱས་བྱས་དེ་གི་ཁྲག་འཁོར་རྒྱུག་བྱེད་ཡག་ལ་ཡག་ག་ཡོད་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་ག་ད་ཁོ་ཨེ་ནར་ཇི་ཟེར་བ་རེད། གཟུགས་པོ་ལ་ནུས་པ་ཤུགས་ཆེ་ཡོང་བ་འདི་འདྲ་འགྲེལ་བཤད་རྒྱག་གི་འདུག་པ། འོ་ད་དེ་འདྲ་ལ་བརྟེན་ནས་ཤ་ཟ་ཡ་དེ་མིའི་སྟོབས་ཤུགས་ཆེ་རུ་འགྲོ་ཡག་གི་འབྱུང་ཁུངས་གཅིག་པུ་དེ་རེད། ཤ་མ་ཟས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། མི་གི་སྟོབས་ཤུགས་མེད་པ་མི་སྟོབས་ཤུགས་མེད་པ་ཅིག་མི་གཟུགས་པོ་སྐྱོ་པོ་ཆགས་འགྲོ་གི་རེད་ཟེར་ཡ་དེ་ད་ཏག་ཏག་ཅིག་བསྡད་ཀྱི་ཡོད་མེད། ག་རེ་ཟེར་དེ་གཙོ་བོ་དེ་དེ་འདྲས་ཅིག་ལབ་དགོས་ཡ་ག་རེ་ཟེར་ན། འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཤ་རིགས་ཐོན་སྐྱེད་བྱེད་མཁན་གྱི་བཟོ་གྲྭ་མང་པོ་ཅིག་དང་དེ་དང་འབྲེལ་བ་ཡོད་པའི་ཚོང་པ་དེ་ཚོས་ཀྱིས་ཤུགས་བརྒྱབ་ནས། ཨ་ནི་ང་རང་ཚོ་ལ་ཡ་ཅིག་མགོ་སྐོར་ཡག་གི་ཆེད་དུ་ང་ཚོ་ལ་ཏོག་ཙམ་མགོ་སྐོར་བཏང་ཡག་ཆེད་དུ་ དེ་ནས་ཁྱབ་བསྒྲགས་བཟོས། ཨ་ནི་ཅིག་ང་ཚོ་ལ་ཀླད་པ་བཀྲུ་ཡ་ཆེད་དུ་ཨོ་ད་འདི་ཤ་མ་ཟས་ན་འགྲིག་གི་མ་རེད། ཤ་ཟ་ན་ཁྱོད་རང་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར་ཡ་གི་གང་ལྟར་ཨའི་ཌི་ཡ་ཟེར་ན་འདྲ་འདུག་དེའི་གི་པའི་གོ་བ་འདྲ་པོ་དེ་ང་རང་ཚོ་ལ་ཚུར་བསྐོན་བྱས། དང་པོ་ང་ཚོར་དེ་འདྲའི་ཅིག་བསམ་བློ་ཅིག་མེད་པ་ཡིན་ན་ཁོ་ཚོས་ང་ཚོར་ཚུར་དེའི་གོ་བ་དང་བག་ཆགས་རབ་དེ་ང་ཚོ་ལ་ཚུར་བཞག་ནས་དེ་འདྲའི་གི་རྐང་བཙུགས་ནས་ང་ཚོ་ལ་ཡ་ཅིག་མགོ་སྐོར་བཏང་ཡ་རབ་དེ་འདྲ་བྱས་པ་ཡིན་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོའི་གི་མི་གི་གཟུགས་པོ་སྟོབས་དང་ལྡན་པ་དང་བདེ་ཐང་ཡོང་ཡག་ལ་ཡ་ཡིན་གཅིག་མིན་གཅིག་ཤ་ཟ་དགོས་རེད། ཤ་ཟས་ན་འགྲིག་གི་མ་རེད། མ་ཟས་ན་འགྲིག་གི་མ་རེད་ཟེར་ཡ་སྐད་ཆ་དེ་ང་ཚོ་དེ་ག་ཟེར་མི་གཞན་གྱི་རི་བོང་ཅལ་འདྲོགས་བྱས་ནས་དེའི་རྗེས་སུ་འཇུག་པ་ཙམ་མ་ཡིན་པ། ང་རང་ཚོའི་ངོས་ནས་བརྟག་དཔྱད་ཡག་པོ་བྱས་ནས། ད་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན། ག་རེ་ཟེར་དེང་སང་འཛམ་བུ་གླིང་ཐོག་ལ་ཁྱབ་བསྒྲགས་འདྲ་མི་འདྲ་ཞེ་པོ་དེ་འདྲ་བཏང་གི་ཡོད་རེད་པ། ད་ཕལ་ཆེར་ཅིག་ག་དུས་ཡིན་ན་ཡང་ད་འདི་ཁྱོད་ལ་མེད་ན་མེད་ཐབས་མེད་པ་རེད། འདི་ཡིན་གཅིག་མིན་གཅིག་ཁྱོད་ལ་དགོས་རེད་ད། འདི་མེད་ན་དེ་ཁྱོད་ཕལ་ཆེར་ད་མི་འདྲ་མ་སོང་ན་མི་ཅིག་མི་ཕྱེད་ཀ་རེད་ཟེར་ཡང་འདྲ་པོ་དེ་འདྲའི་ཁྱབ་བསྒྲགས་བཏང་གི་འདུག་དཔེར་ན་སྦག་སྦག་ཅིག་ཁྱབ་བསྒྲགས་བཏང་ནས་འདི་ཁྱོད་རང་ལ་ཞོན་ཡག་ཡོད་ན་དེ་ནི་མི་ཁོ་རང་པའི་རྫིག་པོ་ཞེ་པོ་ཆགས་བྱས་པའི་གར་ཤོར་ཏེ་མི་ཚང་མས་ཀྱི་ཨོ་ཚེ་ཅིག་གར་མིག་འདྲི་ས་འདྲ་པོ་ཆགས་ཀྱི་རེད་དེ་འདྲའི་ལབ་ཀྱི་འདུག་དེ་ཁྱབ་བསྒྲགས་བཏང་གི་རེད། ང་ཚ་གོ་རོ། སྦག་སྦག་དེ་ཚོ་དཔེར་ན་འདི་ཅིག་གནམ་ནས་འཕུར་ཡོང་གི་འདུག་གནམ་ནས་འཕུར་ནས་དཔེར་ན་ཚུར་རྒྱུག་ཡོང་དུས་ཙམ་རྫིག་པོ་ཞེ་པོ་ཅིག་དེ་ང་ལ་ད་ལྟ་ལམ་སང་ཅིག་སྦག་སྦག་དེ་ཉོ་ཡག་བྱུང་ན་བསམ་བསམ་རུ་དེ་འདྲའི་ང་ཚོ་ཚོར་བ་ཡོང་གི་འདུག་ད་ཁོ་ཚོས་དེ་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དང་པོ་དེ་ཁྱབ་བསྒྲགས་དང་མཐོང་དུས་ད་དེ་ད་ག་ཅིག་ག་ཤོད་ཅིག་ཆོ་མེད་པ་འདྲ་པོ་ཅིག་ག་ཤོད་ད་ཅིག་དེ་ད་རྫུན་མ་རེད་བསམ་བསམ་འདྲ་པོ་ཅིག་མཐོང་གི་འདུག་བ། ཡིན་ན་ལྟ་གི་ལྟ་གི་ལྟ་བཞིན་ལྟ་བཞིན་ཨོ་དེ་ཡག་པོ་ཅིག་འདུག་དེ་རྫིག་སེ་འདུག་ག་བསམ་བསམ་དྲན་གི་འདུག་བ། ད་དེ་ནས་ཡར་ཡར་སླེབས་ཨོ་ད་ཅིག་ཉོ་དགོས་ས་རེད་བསམ་བསམ་འདྲ་པོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཁོ་ཚོའི་འཆར་གཞི་རེད། ཁོ་ཚོའི་གི་ད་ག་རེ་ཞུ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་གི་ཁམས་དབང་མོས་པ་ལ་མོས་པ་གཟིགས་པ་ལ་བརྟེན་ནས་ཆོས་གནང་གི་ཡོད་རེད་བ། ཚན་རིག་པ་དེ་ལྷག་པར་དུ་ཚོང་པ་དེ་ཚོས་ཀྱིས་གདུལ་བྱའི་ཁམས་དབང་མོས་པ་ང་ཚོའི་ཁམས་དབང་མོས་པ་མཐོང་ནས་ང་ཚོ་མགོ་སྐོར་བཏང་གི་ཡོད་རེད། ཁོ་ཚོས་ག་རེ་དྲན་གྱི་འདུག་ག་རེ་བསམ་གྱི་འདུག་ག་རེ་ལ་དགའ་གི་འདུག་བརྟག་ནས་བརྟག་དཔྱད་བྱས་ནས་དེ་ཧ་གོ་ཚར་དུས་ཙང་ནས་ད་ཁོ་ཚོ་ག་འདྲའི་མགོ་སྐོར་བཏང་དགོས་འདུག་བསམ་བློ་བཏང་ནས་ཀླད་པ་དཀྲུགས་ནས་དེ་ནས་འཆར་གཞི་བཏིང་ནས། དེ་ནས་འདི་འདྲས་ལབ་ན་ཡག་པོ་འདུག་ཚིག་འདི་བེད་སྤྱོད་བཏང་ན་ཡག་པོ་འདུག་ད་ནང་བཞིན་རྣམ་འགྱུར་འདི་འདྲས་བསྟན་ན་ཡག་པོ་འདུག་ཟེར་བ་ད་དེ་འདྲས་བྱས་བྱས་འཆར་གཞི་རྦད་དེ་བཟོས་ནས་འཆར་གཞི་བཟོས་ནས་ང་ཚོ་མགོ་སྐོར་བཏང་གི་ཡོད་རེད་ད། བྱས་ཙང་ང་ཚོ་མགོ་རུ་གྲུང་ཙམ་མ་བྱས་ན། དེ་ནི་ག་དུས་ཡིན་ན་པའི་གློག་བརྙན་ཅིག་ཁ་ཕྱེ་ན་མགོ་སྐོར་བཏང་ཡ། ཝེབ་སའིཊ་ཅིག་དྲ་རྒྱ་ཅིག་ཁ་ཕྱེ་ན་མགོ་སྐོར་བཏང་ཡ། ཚགས་པར་ཅིག་བལྟས་པ་ཡིན་ན་མགོ་སྐོར་བཏང་ཡ། ཨ་ནི་ཁ་པར་ཅིག་བསྔོགས་ན་ཡང་མགོ་སྐོར་བཏང་ཡ་དེ་འདྲ་མང་པོ་ཞིག་སླེབས་ཡོང་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་རིག་པ་གྲུང་ཙམ་བྱས་ནས་དེའི་ནང་ལ་འཛུལ་མ་བསྡད་པ་བྱས་བྱས། དེའི་ཕྱི་ལོགས་ལ་ཚུར་ཅིག་ཐོན་བྱས་སོ་སོ་རང་གིས་ཅིག་བསམ་བློ་ལེགས་པ་ཅིག་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ལ་ཕ་དང་མ་ལ་བརྟེན་ནས་ཀླད་པ་ཅིག་བྱུང་དུ་ཡོད་རེད་བ། སོ་སོའི་གི་རང་སྟོབས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡག་གི་ནུས་པ་ཅིག་ཡོད་པ་ཡིན་དེ་བེད་སྤྱོད་བཏང་དགོས་ར། དེ་བེད་སྤྱོད་མ་བཏང་ན་གྱོང་དེ་སོ་སོ་ལ་རག་རེད་མ་གཏོགས་ཅིག་གི་དེའི་གྱོང་དེ་མི་གཞན་དག་ལ་རག་གི་མ་རེད་པ། དེའི་རྒྱུ་མཚན་བརྟེན་ད་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་ད་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་དམར་སྤང་ཟེར་ཡ་དེ་ཅིག་མི་མང་པོ་ཅིག་གིས་ད་ང་དམར་ནི་སྤང་ནི་ཐུབ་ས་མ་རེད། དམར་སྤང་ན་འགྲིག་ས་མ་རེད་བསམ་བསམ་པ་ཅིག་དེ་འདྲ་ཅིག་གི་ཅིག་གི་ག་རེ་ཞུ་སེམས་ཁྲལ་འདྲ་པོ་ཅིག་དང་དེ་འདྲ་ཅིག་གི་དཀའ་ངལ་འདྲ་པོ་ཅིག་བྱེད་དགོས་ཡ་རྩ་བ་ནས་ཡོད་མ་རེད་བསམ། དཔེར་ན་ངས་ཀྱི་དམར་སྤང་ཡ་དེ་གལ་ཆེན་པོ་རེད་ཞུ་བའི་སྐབས་ལ་ཡ་ཁྱེད་རང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ད་ང་དམར་དེ་སྤང་དགོས་འདུག་ད་དམར་སྤང་ནས་ཐུབ་ཀྱི་མི་འདུག་ད་ཁོང་གིས་དེ་འདྲས་བཤད་ཡོང་དུས་ཙང་དམར་སྤང་ན་ནི་ད་འགྲིག་ས་མ་རེད། དམར་སྤང་ན་ཁོང་དགོངས་པ་ཚོམ་ས་རེད་བསམ་བསམ་རུ་དེ་འདྲས་བསམ་བློ་བཏང་ཡོད་མ་རེད། ད་དེ་འདྲས་སེམས་ཁྲལ་དགོས་མ་རེད་ད། དཔེར་ན་ངའི་འཁྲིས་ལ་ཡོད་མཁན་མི་མང་པོའི་ནང་ཤ་ཟ་མཁན་མང་པོ་ཡོད་རེད། མང་ཐག་ཆོད་ཡོད་རེད། ངས་དམིགས་བསལ་ཁོ་ཚོ་ལ་ཡང་དཀའ་ངལ་གང་ཡང་སྤྲད་ཀྱི་མེད། དཀའ་ངལ་གང་ཡང་སྤྲད་ཀྱི་མེད་ལ་དེ་ནི་འདྲ་མི་འདྲ་གང་ཡང་བཤད་ཀྱི་མེད། ནམ་རྒྱུན་འདྲ་མི་འདྲ་གང་ཡང་བཤད་ཀྱི་མེད། མཚམས་མཚམས་དེ་ཅིག་ད་མང་ཚོགས་ལ་སྐད་ཆ་བཤད་པའི་སྐབས་ལ་ད་ཁོ་སྐད་ཆ་བཤད་འགྲོ་དུས་ད་ཁོ་ཚོ་ལ་གོ་འགྲོ་གི་ཡོད་ཀྱི་རེད་བ། གོ་འགྲོ་གི་ཡོད་ཀྱི་རེད་མ་གཏོགས་ཅིག་གཞན་ངས་ཁོ་ཚོ་ལ་ཆེད་དུ་མངགས་ནས་ད་ཁྱེད་ཚོ་དཔེ་མེད་སྡུག་ཅག་རེད་ཅེས་བཤད་ཀྱི་མེད། དེ་སེམས་ཁྲལ་དགོས་ཡ་གང་ཡང་མི་འདུག་ངས་ཞུ་ཡ་ག་རེ་ཟེར་ན་ང་ཚོའི་གི་དམར་དེ་རྩ་བ་ཉིད་ནས་དང་པོ་ནས་དཔེ་རྩ་བ་ཉིད་ནས་སྤང་ཡག་གི་ཐབས་ཤེས་བྱེད་ཡག་འདྲ་པོ་ཅིག་དང་མི་ཚེ་གཅིག་ལ་སྤང་ཡག་གི་ཐབས་ཤེས་བྱེད་དགོས་ཡག་གང་ཡང་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་སོ་སོ་སོ་དཀའ་ངལ་སྤྲད་རེད། དེ་ལས་སོ་སོས་སྤང་ཐུབ་ན་རབ་རེད། སྤང་མ་ཐུབ་ན་ཡང་དེ་སེམས་ཁྲལ་གང་ཡང་དགོས་མ་རེད། དཔེར་ན་ ཉི་མ་རེ་རེ་ནང་དཔེར་བདུན་ཕྲག་གཅིག་ནང་ལ་ཤ་ཐེངས་གཅིག་མ་ཟས་ན་འགྲིག་གི་རེད། གང་ལྟར་ཤ་དེ་ཉུང་འཕྲི་ཡོང་ཡག་གི་ཐབས་ཤེས་ཅིག་བྱས་བཞག་ན་འགྲིག་གི་འདུག་ག་དེ་དཀའ་ངལ་གང་ཡང་མི་འདུག་ག་མ་གཏོགས་དང་པོ་ཉིད་ནས་ད་མི་ཚེ་གཅིག་ལ་ཤ་སྤང་དགོས་འདུག་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་དཔེ་ག་རེ་དང་པོ་ཉིད་ནས་ཅིག་སོ་སོ་ལ་དཀའ་ངལ་ཅིག་སྤྲད་ནས་སོ་སོ་ལ་ཡ་དེ་ནི་ཅིག་གི་ག་རེ་ཞུ་རེད། གནོན་ཤུགས་རེད་པ་ཆེན་པོ་སྤྲད་ན་དེ་ཡག་པོ་ཡོད། དེ་སོ་སོའི་གི་དམར་སྤོང་ཡག་ལ་ཡ་ཁོ་དཀའ་ངལ་འཕྲད། ཕན་ཐོགས་མེད་པ་བྱེད་ཅིག་དཀའ་ངལ་འཕྲད་པ་འཕྲད། དེ་ལས་ཅིག་ཁོ་ཉུང་འཕྲི་བཏང་ཡག་ཐབས་ཤེས་བྱེད་ཅིག་དེ་བྱེད་དགོས་རེད། གལ་ཆེན་པོ་རེད་བསམ། ཡང་ལྷག་པར་དུ་དེང་སང་མི་མང་པོ་ཅིག་གིས་དཔེར་ན་བོད་ལ་བསྡད་མཁན་མི་མང་པོ་ཅིག་ག་རེ་དྲན་འདུག་བསམ། ད་བོད་ཀྱི་བླ་མ་དེ་ཚོས་ཀྱིས་ཤ་ནི་ཟ་ཆོག་གི་མེད་ལབ་ཀྱི་འདུག་ཨ་ནི་ཤ་ཟ་ཆོག་གི་མེད་ན་ཨ་ནི་མི་གི་གཟུགས་པོའི་གི་བཅུད་རེད་པ། གཟུགས་པོའི་གི་བཅུད་འདང་ཡག་ལ་ག་རེ་ཟ་དགོས་རེད། ལྷག་པར་དུ་ཅིག་བུད་མེད་དེ་ཚོ་དཔེར་ན་སྤུ་གུ་འཁོར་དེ་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟ་དགོས་རེད། དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་ས་རེད། ཏན་ཏན་ང་ཚོས་ཀྱི་དཀར་སྐྱོང་བྱས་ཚར་བའི་རྗེས་ལ་ཡང་སྔར་ལས་ལྷག་པའི་སྒོ་ནས་སོ་སོའི་གི་ཁ་ལག་གི་བཅུད་དེ་ཆ་ཚང་བ་ཅིག་ཡོང་ཡ་ལ་ཡང་དོ་སྣང་དང་ཅིག་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་སྤྱིར་བཏང་ནམ་རྒྱུན་ནས་ཐུགས་སྣང་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་པ། ཡིན་ན་ཡང་མ་གཞི་ཕྱོགས་གཅིག་ནས་དེའི་སྐད་ཆ་དེ་ཁྱད་མཚར་པོ་རེད་ཤག་ནམ་རྒྱུན་ང་ཚོས་ཁ་ལག་ཟ་བའི་སྐབས་ལ་བཅུད་ཡོད་མེད་ཀྱི་སྐད་ཆ་ཞེ་དྲག་བཤད་ཀྱི་ཡོད་མ་རེད་པ། རེད་པ། ད་ཁོ་ཟ་བསྡད་ཡོད་རེད། ག་རེ་ཡིན་ན་ཟ་བསྡད་ཡོད་རེད། ད་ཡིན་ན་ཤ་དེ་ཟ་རྒྱུ་ཡོད་མ་རེད་ལབ་ཡོང་དུས་ཨོ་བཅུད་འདང་གི་མ་རེད་ཟེར་ཡ་ཅིག་ཡང་སྐད་ཆ་ཞིག་སླེབས་ཡོང་གི་འདུག་ནམ་རྒྱུན་བཅུད་ཡོད་མེད་སྐད་ཆ་མ་བཤད་རྗེས་ཤ་ཟ་རྒྱུ་ཡོད་མ་རེད་ལབ་དུས་གཞི་ནས་ཅིག་བཅུད་ཡོད་མེད་ཟེར་སྐད་ཆ་ཞིག་བཤད་ཡོང་དུས་ད་ཡང་དེ་ཁ་བཀག་ཡ་ཡིན་ད། དངོས་གནས་དྲང་གནས་བཅུད་ཡོད་མེད་ལ་སེམས་ཁྲལ་ཡོད་པ་ཡིན་ད་ག་རེ་ཡིན་ཏན་ཏན་ཅིག་ངས་མགོ་ཚོས་མི་འདུག་རེད་པ། གང་ལྟར་ཡང་ཤ་ཟ་གི་ཡོད་ན་འདྲ་ཤ་ཟ་གི་མེད་ན་འདྲ་གང་ལྟར་གཟུགས་པོའི་གི་བཅུད་ལ་ཡ་འཚོ་བཅུད་ཡག་པོ་ཅིག་ཡོང་ཡ་ལ་ང་ཚོས་དོ་སྣང་བྱེད་དགོས་རེད། གལ་ཆེན་པོ་ཞིག་རེད།